དེ་ནི་མ་པུ་ར་གསར་པ་རེད། བོད་པ་གཞིས་ཆགས། ཝའོ་ཡ། ཀིམ་ཏོག་གོ་ཨ་ལགས། རེ་ལེ་རི་སྒང་ལ་སོབ་སོབ་ཕྱིན། ཆིལ་ཕྱིན། ཆ་ཡི་མི་འདུག་ད་དུང་ཁྱེད་རང་ཡིད་ཆེས་ཡི་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། Okay, welcome back, bro. ཚང་མ་བཀྲ་ཤིས་བདེ་ལེགས། ཨའོ་ཀུན་དགའ་གི་ཆེ་ནལ་ལ་བརྙན་ཐུང་དེ་ག་གཟིགས་རོགས་ཕེབས་པ་དེ་རེད་རོ། ད་ད་ལྟ་དེ་ཕུ་ཏན་ཏར་པེ་ཊོལ་རྒྱང་དེ་ཡོད་ལེ་ཡིན། ད་ད་ལྟ་དེ་ཇ་ག་དྷ་རི་ལས་སོ། अभी पेट्रोल का रेट है जगाधरी का 94। चल, फुल करो। गैस भी नहीं, फुल कर दो ना। वाओ। ཡ་རྣམ་པ་ཚོ་ཨ་ནི་དུང་དུང་བྱེད་འོ་རོ། ཨ་ནི་རྣམ་པ་ཚོ་ད་ལྟ་བརྙན་ཐུང་འདི་ལ་ད་ལྟ་གསར་པ་ད་ལྟ་ལྟ་བསྡད་ཡོད་ན་ཨ་ནི་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་གྱིས། ཨ་ནི་འདི་དང་མཉམ་དུ་འདི་ངེད་ཀྱི་བི་ལོག་འདི་ལ་རྣམ་པ་ཚོ་ལ་ངེད་ཀྱི་ཅིག་ད་རིང་གི་ཇི་སིམ་གྱི་སྐོར་དེ་རྣམ་པ་ཚོ་ད་དུས་ཕྱིན་ནས་རྙོག་དྲ་འདི་པུ་ར་ཚར་བ་བྱས་རོ། ད་ཕལ་ཆེར་མཐའ་མའི་ཐག་གཅོད་འདི་དུས་ཕྱིན་ནས་རྒྱལ་ཁ་དེ་མོན་གྷོ་ལ་ཐོབ་ཤག་འགྲིག་ཤག་རོ། གནད་འགག་མི་འདུག་ཨ་ནི་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད་ཚང་མ། ད་བུ་དེ་ད་ད་འདྲ་འདུག་ཕྱིན་ད་ཉི་མ་15་16་ཅིག་ལྷག་ཤག་སློབ་གྲྭ་འགོ་བཙུགས་ཡ་ལ་རོ། ད་རེས་20་སློབ་གྲྭ་འགོ་བཙུགས་འོ་རེད། ཨ་ནི་ད་འདུག་ཕྱིན་ནས་བུ་དེ་ད་ད་ལྟ་དུས་ཅིག་ད་དུས་ཅིག་མའིན་ཌི་ཕེ་རེཤ་བཟོ་ག་འགྲོ་ཡ་པ། ཏིས་ཅིག་ད་གཞིས་ཆགས་དེ་ནང་འཛུལ་བསྡད་དུས་ཙམ་པ་ཡང་ཀླད་པ་ཏིས་ཅིག་ཁོ་དུས་ཏིས་ཅིག་ཕྱི་ལོགས་ལ་ཏིས་ཅིག་ཁྲམ་མ་རེད། རྣམ་པ་ཚོ་ལ་མཉམ་དུ་སྟོན་གི་འདུག་ཅིག་གོ་ཤེར་ཅིག་ཅིག་ཅིག་རོ། Okay, let's see, hope for the best. ཚང་མ་སྤྲོ་བྱུང་རེ་བ་ཡོད། ཨོ་ཁེ། ད་ད་འདི་སྣུམ་དེ་རྒྱང་དེ་ཡོ། འདི་ཅ་ལག་ད་ད་དག་ས་ཡོད་ད་ནང་ལོགས་པུ་ར་ཅ་ལག་ཕུལ་ག་བ་འགྲོ་གི་ཡོད་མེད་ཧ་གོ་མ་རེད་ད། འདི་ད་ད་འདི། ཡ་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 རྣམ་པ་ཚོ། སྟོན་གི་འདུག་ཅིག་ད། Feeling excitement ཞུ་དུ་ད་གར་ཅིན་ལ་ན་གང་ཞིག་ད་ག་རེ་ཡོད་མེད་ང་གོ་ཐུབ་མ་གར་ཅིན་ཡིན་ན་ཧ་གོ་རོ། ཡ་ནི་ལེཊས་སི། ཧོꯏ། འདུག་ཕྱིན་ཏེ། ད་ཀོ་ཧྥི་བྱེད་པ་ལ་ཀོ་ཧྥི་བཏུང་སོ། བཏུང་ཚར་སི་ད། ད་པ་ར་ཊ་ཟ་ཚར་ཡིན་པ། དེ་ཨ་མ་དེ་ཕྱི་ལྷག་སི། ད་པ་ལ་ཨ་མ། ང་ཚོ་གསུམ་འགྲོ་ཡ་རེད་ལེ་གོ་འགྲོ་ཡ་རེད། དེ་ཅིག་སེམས་པ་ལྷོད་ལྷོད་བྱེད་ག་འགྲོ་ཡ་རོ། གོ་འགྲོ་ཡ་རེད། གོ་འགྲོ་ཡ་རེད། གངས་ཀྱི། གངས་ཀྱི་འགྲོ་ཡ་ས་གངས་འགྲོ། གངས་འགྲོ་ཧ་གོ་མ་རེད། རྣམ་པ་ཚོ་གོ་ནི་ཤུ་ད་ཟེར་རོ་བྱེད་རང་བརྙན་ཐུང་འདི། ན་ཧ་གོ་འགྲོ་རེད། བུ་དེ་འདར་ག་བ་འགྲོ་གི་ཡོད་མེད་རྣམ་པ་ཚོ་མཐོང་འགྲོ་རོ། ཡ་འདི་དང་མཉམ་དུ་ད་ད་ད་ཇི་སིམ་དེ་ཚར་སོ། ཕའི་ནལ་ཚར་སོ། ལེགས་པོ་བྱུང་སོ། ཡིན་ནའི་ད་ཅིག་ད་རྡ་རམ་ས་ལ་དེ་ཕམ་པ་འགྲོ་བྱས། ཡིན་ནའི་ད་ང་རང་ཚོར་བ་ཅོག་ཐོག་ཅིག་ལ་གར་ཅིག་ཅིག་ལ་ན་རོ། ད་སྒྲིག་གཞི་ནང་ལ་ད་བསྐོར་འདུག་བ། ད་ཤོར་རྒྱུ་དེ་ཕའི་ནལ་རྩེ་ཡ་རེད་ལས་ཞུ་བ། འདི་ང་ཅོག་ཐོག་རུ་མཐོང་སོང་། ད་འདི་ཡ་ཧིས་ཊི་རི་དེ་རེད། ཡིན་ནའི་ཀོ་ཡིན་ནའི་ད་མ་གཞི་ནས་རྩེ་ཚར། ད་གེམ་ཚར་ཚར། ཚང་མ་བྱས་ཚར་རེད། ཅེབ་ཊར་ཀློ་སི་མ་རེད། ནེག་སི་ཊའིམ་འདི་འདྲའི་མ་བྱུང་ཡ་གི་རེ་བ་ཡོད་རོ། ད་ལྟ་མཉམ་དུ་ད་ང་ཚོ་དེ་ད་ལྟ་འདུག་ཕྱིན་ད་བྲེག་ཕ་སི་ཟ་གི་ཟ་གི་དཀྱིལ་ལ་བུ་དེ་འདྲ་གི་ད་ག་ལ་བ་རེད། ད་ཨ་ཕ་ཀབ་ཡོང་རྒྱུ་དེ་བ། ཨ་ཕ་ཀབ་དེ་ལ་རྙོག་དྲ་དེ་འདྲ་མ་ཡོང་ཡ་གི་སྨོན་ལམ་ཡོད་རོ། བུ་དེ་འདྲ་འདུག་ཕྱིན་ད་དེ་ཆེ་མཉམ་འགྲོ་མ་རེད། རྣམ་པ་ཚོ་མཉམ་དུ་མཉམ་དུ་ཁྲིད་ཀྱི་ཁྲིད་ཀྱི་བྱེད་རོ། ང་ཚོ་མཉམ་དུ་འགྲོ་མ་རེད། ད་ང་འགྲོ་ཚར་ན་ཡང་རྣམ་པ་ཚོ་ཡང་མཉམ་དུ་མཐོང་འགྲོ་རོ། ག་བ་ག་བ་སླེབས་འདུག་དངུལ་སྤྲད་ཚར་ཟེར་ད་པ་ལ་ད་སྐབས་ད་པུ་ར་ཁྱེར་འགྲོ་གང་ཚ། ཡ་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 རྣམ་པ་ཚོ། ད་བྲེག་ཕ་སི་ཟ་ས་དེ་འདྲ་ཅིག་ལ་བཀག་ཡིན་པ། ཅའོ་ལ་ལ་བཀག་ཡིན། ཅའོ་ལ་ལ་ཟ་ཡིན། དེ་ནས་བ་རི་སི་ཊ་དེ་ལ་ཀོ་ཧྥི་བཏུང་ཡིན་པ། སབ་ཝེ་ནི་བན་རེད་ཤག KFC ད་ལྟ་སྒོ་ཕྱེ་རྒྱུ་རེད་ཤག་འགྲོ་ད་མ་རེད། བྲེག་ཕ་སི་བྱུང་སོང་། ཡ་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 རྣམ་པ་ཚོ་སྟོན་གི་འདུག་ཆེའོ་ར། རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་བྱེད། ཚའོ་ཚའོ། སྐྱབས་ཆེ། ཚེ་པ་ད་ག་རུ་འདུག་ད་དཀོན་མཆོག་གསུམ། ཊེམ་པ་རེ་ཅར་ལྟ་ད་ཞོགས་ཀས་ཀྱི་ཆུ་ཚོད་ད་ལྟ་10་པ་རེད་འདུག་ད་ར། 10་པ་ཡིན་དུས་ཙམ་པ་རྣམ་པ་ཚོ་ལྟ་ད་ད་ག་ཚོད་ལས་ཤི་ད་39། Oh my God ཡ། ཡ་ཡ་དཀོན་མཆོག་གསུམ་སོང་ཡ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 ་རྣམ་པ་ཚོ་སྟོན་སྟོན་ཆེ། ཨི་སི་ར་ཊོལ་ཊེག་སི་གསུམ་པ་དེ་སླེབས་སོང་ལེ་ཡིན་ད། ཇར་ནི་དེ་ཚ་བོ་འགྲོ་འདུག་ད་ད་40་རེད། ཁོང་ཚོ་ཊེམ་པ་རེ་ཅར་40། 40 ཌིག་རི། ཆུ་ཚོད་10་དང་ཕྱེད་ཀ་རེད། 10་དང་ཕྱེད་ཀ་རེད་ད་ད། སྔ་པོ་རེད་དོ་ཡ་ད་ད། ཊོལ་ཊེག་སི་ཊོལ་ཊེག་སི་ལ་དེ་ཤ་རེཌ་ལའིཊ་དེ། ཨ་མ། ཅ་ལག་ད་དུ་སྨྱོན་པ་རེད་ད། གང་སྐྱབས་པོ་ཏག་ཏག་འགྲོ་རེད་ལས་ཡང་སྨྱོན་པ་འགྲོ་ཆེ་ཡང་དེ་ཅིག་འདི་ཆེ་བོ་མ་རེད། ཨོ་ད་འགྲོ་དུ་ཡང་དེ་ཅེལ་ཆེ་ནི། ཡ་ཡ་རྣམ་པ་ཚོ། ཡ་མང་པོ་བཏང་ཡ་མ་སོང་། ཡ་རྣམ་པ་ཚོ་ཀ་མེན་ཊི་ནང་བྲིས་རོགས། ག་རེ་བཏང་གི་བཏང་གི་དཀྲོག་མ་བྲིས་རོགས། མ་རེད་ཡ། རྣམ་པ་ཚོ་བྲིས་དོ་ཡ། ངའི་སྤུན་ཀྱག་ཕེ་མི་ལི་མེམ་བར་སེམས་ཁྲལ་དོ། ཡ་ཐོ་ཆེ། ནང་མི་བྲིས་འགྲོ་བ་རེད། ཇུ་ལེ་ཇུ་ལེ། རོ་ད་ནང་མི་པུ་ར་བྲིས་འགྲོ་གོ་རོ། ཡ་ཡ་རྣམ་པ་ཚོ། ཨོ་ཁེ། ཊར་ནལ་12་ཙམ་པ་པར་ཀ་རུ་འདུག་ད་ཊར་ནལ་12་ཙམ་པ། ད་ཕའི་ནལ་ལི་ད་ད་ལྟ་དེ་ཊར་ནལ་ག་ཚོད་རེད་པ་ལ། བཞི་བ། ཊར་ནལ་བཞི་བ། ད་རུང་བརྒྱད་འགྲོ། ད་རུང་ཊར་ནལ་བརྒྱད་འགྲོ་འདུག་ད་འདུག་ད་རི་གང་ལ། ད་ཡིན་འདུག་ཡ་ནི། ད་ལམ་ཁ་དེ་ཅིག་སླེབས་རོགས། ད་ཆུ་ཚོད་དེ་12་ཟིན་སོང་། 12་ཏག་ཏག་རེད། ཨ་ནི་ཡང་ཁ་ལག་ཟ་ཟ་ཅིག་ལ་ཀ་མ་རེད་རྣམ་པ་ཚོ། ཨ་ནི་སྟོན་སྟོན་བྱེད་འོ་རོགས། ཨ་ཡ་དབུ་སྐྲ་དེ་རྒྱང་འོ་རོགས། ཡ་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 རྣམ་པ་ཚོ་གཟིགས་ད་ད། དཀོན་མཆོག་ཡུལ་ལྗོངས་དེ་ཚོ། जाओ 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 यार, जाओ जाओ। बेचारे यार, बहुत जल्दी में हैं दिल्ली वाले। दिल्ली वाले। दिल्ली वाले दिल्ली ले जाएंगे। दिल्ली वाले दिल ले जाएंगे। दिल्ली वाले दिल ले जाएंगे। हाँ। ཊོལ་ཊེག་སི་ད་འདི་གསུམ་པ་ར། ཊོལ་ཊེག་སི་གསུམ་པ་མ་རེད་དེ། མ་རེད། བཞི་བ། བཞི་བ། ཨོ་བཞི་བ། ཊོལ་ཊེག་སི་བཞི་བ་སླེབས་སོང་། ཡིན་ན་གསུམ་ནས་རེད་བ། གཅིག་མ་གཏོགས་སྤྲད་ཡོད་མ་རེད། ཨོ་རེད། ད་གསུམ་གཉིས་རེད། པུ་ར་ཕི་རི་འགྲོ། ད་དེ་ཡ་ཕི་རི་ད་དེ་ཡ་ཕི་རི་འགྲོ་ཡ་རེད། ད་ཕི་རི་ཅིག་འགྲོ་འདོད་ད་པ་ད། ཕི་རི་འགྲོ་ཡ་ལ་རོ། ཅ་སི་དངུལ་ཡོད་ད་ཡ་འདི་འདི་དོ། དེ་འདི་བེད་སྤྱོད་ཡོད་ཡོད། བེད་སྤྱོད་ཡོད་ཡོད་འདི་དོ་འདི་དོ། འདི་སྨྱོན་པ་འགྲོ་ཡ་རེད། ད་ཡ་འདི་ད་འདི་ཀ་ན་མ་ཤེས་ཡང་ཁོས་པབ་ཀིར་ད་ང་ལ། མེ་ཌམ་ཇི་གི་ཀ་གི་རེད་ཆེ། མེ་ཌམ་ཇི་ན་མ་སི་ཏེ་ཀ་གི་རེད་ལེ། अरे, पक फिर काट देता है ये, बंद नहीं करेगा तो पैसा काटता है फिर। अच्छा, नहीं कटेगा। कटेगा सर, वो दिक्कत चीट तक नहीं मिलेगा। ཐར་སོང་ལེ། འདི་ཀ་འོ་ད་པ་ལེ། ལག་པ་འདི་མ་ག་ན་རོ། ལག་པ་འདི་མ་ག་ན་རོ། ཨ་ནི་འདི་ཆེ་རེད། ཀ་ཅི་མི་འདུག་ཀ་ཅི་ན་མེ་སེ་ཇི་ལི་ཕ་གི་བོར་ཌི་གང་ཕ་གི་འདི་གང་ལ་ལ་འདི་ལི། ཨང་ཀི་ལི་རེད། ཨང་ཀི་ད་ལེ་ད་ལེ། ཨང་ཀི་ད་ལེ་རེད། ཀྲུ་ཀྲུ་ཨར་མི་རོ་ཨ་ནི། མ་ར། ཀྲུ་ཀྲུ་ཨོལ་ཨིན་ཌི་ཡ་འགྲོ་ཆོག་གོ་ར། ང་ཀྲུ་ཀྲུ་ཨར་མི་ལ་དེ་གའི་ཟིང་མང་པོ་ལ་ཡང་ད་དུས་ཚོད་གཅིག་ལ་དཀོན་མཆོག་གསུམ། མ་རེད། 1976 की वर्दी རེད། ལས་ལོག་ཐོར་ཡོད། དེ་1976 की वर्दी ཡིན་ས་ད་དེ། དཀོན་མཆོག་གསུམ་དུ་བ་མང་པོ་བཏོན་ཚར། ད་དེ་གི་ཏིས་ཀ་ཁེ་ཕན་ཏིས་ཐོབ་ཐང་དེ་སྤྲད་དུས་ཙམ་པ་རྒྱ་གར་ཚོ་ཐོབ་ཐང་པུ་ར་གླེང་པོ་རེད། ད་ཁྱོད་རང་སྒོར་མོ་གཅིག་སྤྲད་མ་རེད། ད་ང་ཚོ་ད་ཨེཊ་ལིསཊ་ཊོལ་ཊེག་སི་གཅིག་ལ་ད་སྤྲད་པ་བོ་ནི་ཡར་རོ། བོ་ནི་དེ་རྒྱ་ཡིན། བོ་ནི་རྒྱ་རེད། ད་ཡ་110་དེ་ཊོལ་ཊེག་སི་སྤྲད་རེད། ད་ད་གསུམ་ཕི་རི་ལེན་ད་དྲང་པོ་བཤད་དགོས་ཡ། དེ་ནས་པུ་ར་ད་ག་བ་ལེན་ན་མ་ལེན་གཅིག་ད་སྤྲད་110་སྤྲད་རེད་བ། ད་གསུམ་ཕི་རི་ལ་འགྲོ་དགོས་ཡ། ད་དྲང་པོ་བཤད་དགོས། ད་ཡ་གསུམ་ད་ཐོབ་ཀྱི་རེད་ང་། རོ་ལི་གཅིག་ལ་མང་པོ་བསྡད་ཚར་རེད། སྔོན་མ་གོམ་བགྲོད་མང་པོ་བརྒྱབ་ཚར། དཀའ་ལས་མང་པོ། ད་དེ་ཀེམ་ར་གར་ཞིག་གི་ཁ་ཆེ་རེད། ཁ་ཆེ་དེ་ལ་དཀའ་ན་གར་ཆུ། དེ་ཀོ་རོ་སི་ཐེ་ཤ་དེ་ནས་ཡ་ལང་ཀ་མེད། ཨོ་དེ་ནས་ཡང་རྒྱུག་ལ། མན་ཌི་མན་ཌི་42་འདུག་ཀི་ལོ་མི་ཊར། མན་ཌི་42་ལ་ན་ཁ་རེ་འགྲམ་རེད་དོ་ཡ། འགྲམ་ལ་རེད། ད་ག་འདྲ་གཅིག་གི་ལམ་ཁ་ཚོད་དང་པོ་སླེབས་རེད། མན་ཌི། མན་ཌི་འོང་། མན་ཌི་ནས་མ་ན་ལི་ཏིས་ཐག་རིང་པོ་ཡོད། ཐག་རིང་རེད། མ་ན་ལི་ཐག་རིང་རེད་བ་ཡ། གྱེན་ལ་ཚ་བ་ད། པུ་ར་གྱེན། མན་ཌི་ནས་མ་ན་ལི་ད་ག་འདྲ་གཅིག་གཉིས། ག་འདྲ་གོ་བ། ཨ་ནི། གཉིས་ལག་ཏུ་གོ་རེད། ཨ་ལེ། ད་མ་ན་ལི་ལ་ད་རིང་རོ་འདི་བྱས་ད་ངེད་ཀྱི་གཟུགས་པོ་གི་དྲེག་པ་དེ་ཚོ་པུ་ར་མ་ཐོན་བྱས། ཁོ་ཆུ་ཚན་ལ། ཆུ་ཚན་ལ། ཆུ་ཚ་བོ་སྐད་གྲགས་ཚ་བོ་འདི་ལ་ཡིན་གཅིག་མིན་གཅིག་ཡང་དེ་ལ་ཆུ་ཚ་བོ་འདི་གས་ལ། ཡིན་གཅིག་མིན་གཅིག་ཧབ་ཏ་གཉིས་གསུམ་བསྡད་དགོས་ལབ་འདུག་ཧབ་ཏ་གཉིས་ད་ཉུང་ཤོས་ལ། 15་ཉུང་ཤོས་བསྡད་དགོས་པ། ཨ་ཁུ་15་ཉུང་ཤོས་ལ་བསྡད་དགོས་འདུག་དེ་བྱས་ཙང་ནི་དེ་ང་དང་ཨ་ཕ་ང་ཚོ་པད་མོ་དེ་གི་རིས་དེ་དེ་བཟོ་འདུག་ས་པ་བ་གི་གི་རིས་དེ་ཨ་ནི། གི་རིས་བླུག་དགོས་འདུག་གི་རིས་དེ་ཆུ་ཚ་བོ་གི་དེ་ཅིག་གི་རིས་ཅིག་བླུག་རོགས། ཨ་ནི་དེ་ཅིག་ཡ་ཡ་ག་འདུག་ཅིག་ལྟ་འོ་མ་རེད། ད་ཨ་མ་ཡ་འགྲོ་གོ་ད་ཨ་མ་ཡང་འདུག་ཅིག་ནི་ད་འཆམ་འཆམ་རེད་ཤག་ད་ཞོར་ལ་ཨ་མཉམ་དུ་སར་པ་རའི་སི་དེ་ནས་ལི་ད་མ་ན་ལི་ལ། ཨོ་ཁེ། ཨ་ག་བ་ག་བ་ཐོན་གི་འདུག་ཨ་ནི་རྣམ་པ་ཚོ་སྟོན་འོང་རོགས། ཡ་ཡ་ནི་ཕའི་ནལ་ལི་ད་ང་ཚོ་ཁ་ལག་ཚར་སོང་། འདི་ས་ཆ་འདི་མིང་ག་ལ་སོ། སུན་དར་ན་གར་ལ་འདུག་ཟེར་ནས་བཀག་ཡོད། ང་ཚོ་ལན་ཆི་ས་ཡིན། དེ་རྒྱ་གར་ཤུ་ལི་ད་འདི་ཚོ་ཨ་སི་ལི་ཨིན་ཇོ་བྱེད་ལི་ད། དོ་ག་ནི་ལི་སུ། SB ནམ་བར་རེད་ཤག་ཡ་ཡ་རྣམ་པ་ཚོ། ད་ད་ལྟ་ཚལ་པ་དགའ་རུ་འདུག་ད་ཕྱི་ལོགས་ལ། ཨོ་ཁེ། ད་ང་ཁ་ལག་ཞེ་དྲག་ཟ་མེད་བ། རྒྱགས་ཆ་ཟ་རོ། འདི་ཆགས་འདུག་གཟུགས་པོ་ཉོབ་ཏོ་ཆགས་འདུག་ཡ་ནི་ཊེ་ཝལ་བྱེད་དུས་ངས་ཟ་མ་འདུག་ཞེ་དྲག་ད་འགྲོ་ཡ་རེད་ལེ། དེ་ད་དེ་ནི་ཡ་འགྲོ་ཡ་རེད་ལེ། རྣམ་པ་ཚོ་གཟིགས་དང་ལེ། ད་དེ་ད་ཚོང་ཁང་ཉུང་རུ་ཉུང་རུ་འགྲོ། རི་མང་རུ་མང་རུ་འགྲོ། རྩྭ་ལྗང་པོ་དེ་ཚོ་མང་རུ་མང་རུ་འགྲོ་འདུག་ལེ། ཨ་ནི་ག་ཨིས་དེ་འདུག་ཅིང་ད་མན་ཌི་སླེབས་ཚར་སོང་། མན་ཌི་སླེབས་ཚར་སོང་ལེ། ད་ག་རི་ཞུ་འདུག་བས། ཁོང་ཚོ་གསུམ་ཊུ་རི་སི་ཁོ་ན་བཅུག་འདུག་ད། ཨེ་ལེ་ཤི་ཀེ་ཊུ་རི་སི། ད་ང་ཚོ་ཊུ་རི་སི་ཆགས་འགྲོ་གོ་རོ། ཨ་ད་འདུག་ད་དེ་ནི་ཕ་ཡིན་ན་གི་ག་བ་ཡིན་ན་ཡ་ཁ་མ་རེད། ཡ་ཤར་རྒྱག་རེད་མི་འདུག་དེ་ཅི་ལྟ་རེད། གུ་གུལ་ལ་ཡ་ཤར་རྒྱག་རེད། ཡར་རྒྱས་ཞུ་སྟངས་ཅིག་མ་སོང་། ད་ག་ཀུ་ཆུ་མེད་ད་ཡ་ངའི་སྐྲ་དང་གདོང་པ་དང་ཞོགས་ཀས་ཆུ་ཚོད་6་པ་ལངས་ལེ་རོ། རྣམ་པ་ཚོ་ཨེག་སེབ་བྱེད་ཡ་རོ། I understand, you know. Back to Manali. Number 13, Manali Road. Go! སྨྱོན་པ་རེད་ལེ། ཞོ་རོ་མོ། རེ་སིང་རེས་ཐུག་ཡོད་འགྲོ་ག་རི། འོ་དེ་ལེ་དཀོན་མཆོག་གསུམ། ག་ཚོད་བཏང་ཡོད་ཞེ་དྲག་ཡོད་མ་རེད་ད་ད། སྐྱལ་བཏང་བ་དེ་འདྲ་རེད། Guys, finally we are in landing ལེ་ཇོ། མ་ན་ལི་ལ་སོག་སོག་བྱས་ནས་སླེབས་སོང་ལེ། དེ་ལྟ་ད་རླུང་བུ། ཨོ་སྨྱོན་པ་རེད་ལེ། གནམ་གཤིས་འདི། གནམ་གཤིས་འདི་ད་ད་རླུང་བུ་ད་ད་དཀོན་མཆོག་གསུམ། ཁྱོད་རང་ཚོ་ངའི་སྐད་གོ་གི་ཡོད་ན་མེད་ན་གང་ཞིག་རོ། དེ་འདྲས་དེ་ངའི་ཇ་ནེ་མ་ནི་ཡང་ཁ་ར་ཁར་གེ། देखो टूरिस्ट बस जा रहा है। སྨྱོན་པ་རེད་ཤག་ལེ། གནམ་གཤིས་དངོས་གནས་ཁོ་ར་ད་ལྟ་ལབ་གི་འདུག་སུད་སི་རང་རེད་འདུག་ད་ཨ་སི་ལི་སུད་སི། རླུང་བུ་ཡོད་ཤི་ན་ཚོ་རྒྱལ་དུ་ཆོ་རོང་པོ། ད་ང་ཚོ་ད་ལྟ་དེ་ཇ་བཏུང་ས་ཅིག་ལ་བཀག་ཡིན་པ། དེ་ཨ་བ་དེ་ནང་ལ་དེ་ཕྱི་ལོགས་དེ་ན་རླུང་བུ་ཡོད་ཤི་ན་ཚོ་རྒྱལ། ཡ་ཡ་ཡ་ཡ། གཱ་ཡིས་ད་གཟིགས་དང་ལེ། རྣམ་པ་ཚོ་ལེ། འདི་ལྟ་ད་ད་གོང་ད་ད་ལྟ་ཊའི་མིང་རོ། ཆུ་ཚོད་4་པ་རེད་འདུག་ད་ད་ལྟ་4་པ་ཏག་ཏག་རེད་ཟེར་རོ། གནམ་གཤིས་ད་ད་པུ་ར་ད་ད་ཉ་ལ་རེད་ད་དེ་ད་ཚོ་རོ་མོ། ད་དེ་ལེ་རོ་ཅིག་འདུག་འདི་བ་དེ་ལ་ད་ད་ག་རེ། ཀུ་ལུ། ཀུ་ལུ་ཞིག་ཅག་ཝའོ་ཡ། བེད་ཀོ་ར་ཅན་ཆ་སྐྱེ། དེ་འགྲོ་ཅི་ཡོ་ཨ། གནམ་གཤིས་གྲང་མོ་གི་འདི་ད་མ་གཞི་ནས་ད་ཉི་མ་ཡང་ནུབ་འགྲོ་གོ་རོ། ད་ལྟ་དེ་འདྲའི་བྱས་ན་མ་གཞི་ཤེས་མི་འདུག་མ་གི་བརྩིས་ན་ད་ད་ལྟ་ཏིས་དེ་དགོང་དག་ཆར་བ་ཏིས་ད་ཀི་ལའི་མེ་ཊི་ཅེན་ཇི་ཡིན་པ་རོ། ཝའོ་ཡིན་ནའི་དེ་ད་ད་དེ་རྣམ་པ་ཚོ་གཟིགས་དང་སིན་འདི་སྨྱོན་པ་རེད་ལེ་ཅེ། ཧ་མ་འདི་གང་ལ་མི་འདོད་ངེད་ཀྱི་རོ། ད་རེས་ར་དེ་རོ། ཡ་ཡོད་འཇམ་པོ་དཀོན་མཆོག་གསུམ། མ་ན་ལི་ལོ་བཞི་ལྔའི་གི་མ་ན་ལི་དེ་མ་རེད་འདུག་ད། ओ अब बिल्कुल खतरनाक हो गया अभी मनाली का रोड। मक्खन हो गया मक्खन। ये देखो དེའི་སྟེང་དེ་ཡིན་བསམ་སྟ། བོད་པ་ཞིག་བྱ་ཕ་གི་འདུག་ད། ཨོ་དེ་འདི་རེད་ད། ལེ་སི་རྣམ་པ་ཚོ་ངས་སྟོན་འོང་རོ། ད་ཉི་མ་དེ་ལ་རྐང་འགྲོ་ཆ་ཆར་རོ། དེ་རོ་ཆ་རྒྱུ་རོ། ད་ངས་བོད་པ་ཞིག་བྱ་སྟོན་འོང་རོ། སྐར་མ་གཅིག་གོ་རྣམ་པ་ཚོ་ལ་ངས་བོད་པ་ཞིག་བྱ་སོབ་སོབ་སྟོན་འོང་རོ། ཨ་ནི་ཨང་ཆ་རྒྱུ་གཅིག་འདི་རེད་ཤི་སྟེ། དོ། ཀུ་ལུ་ཤི་ཆ་གཅིག་ཕ། ཨོ། ཀིམ་ཏོག་ལ་ཕྱུག་ཐག་ཁོ་རང་། དཔེ་ཡག་པོ་བླངས་ཤིག་གས་འདི་RCC་འདི། RCC་འདི་ཡོད་ཡག་པོ་བླངས་ཤིག་ཉི་མ་འདི་རོ་ད་ཟམ་པ་ཕ་ཡི་ཁིས་ལས་འདི་རོ། ཨ་མ། ཉི་མ་ཟམ་པ་ཕ་ཡི་འདི་རོ། ཕ་གི་དེ་ཁྱི་རོ་ཆེ་ཤག་དཀོན་མཆོག་གསུམ། ཕ་གི་དེ་ལྟ་ད་འདི་པ་རུ་དེ་གཅིག་བླུགས་ཤག་དོ་འགྲོ་ཆེ། ད་ད་ད་གསར་པ་རྒྱ་ཅོ་དེ་འདིར་ད་ཕ་གི་RCC་བླང་གི་དོ། ཌོ་ནེ་ཤན་ར་རེ་ལ་སོ། འདི་བླང་ཚར་འདི་ཉི་མ་རྙིང་པ་རེད། ཕ་གི་ཕ་གི་དེ་ཡིན་བསམ་འདི་ནི་མ་འདི་ནི་མ་གསར་པ་རྒྱ་རེད་ད། ད་གཙང་མ་ང་ཧ་གོ་མེད་ད་ཡང་དེ་འདྲ། འདི་ནི་མ་པུ་ར་གསར་པ་རེད། བོད་པ་ཞིག་ཅག་ཝའོ་ཡ། ཀིམ་ཏོག་གོ། I like. འདི་ཞིག་དང་བཟོ་ལྟ་རེད་ཁྱེད་རང་ཚོ། ཨ་ཧའི། ཡ་ཡ་རྣམ་པ་ཚོ། ད་གོ་བེ་ཊི་རི་ཡ་མི་འདུག་ཡ་གོ་བུ་རོ། ཛོ་རོ་ཅིག་ད། ཐང་ཆེ་སྐད། ཡིན་ནའི་ལམ་ཁ་ཡག་པོ་འདུག་འདི་དཔེ་སྐྱིད་པོ་འདུག་གས། ཌ་རའིབ་བྱེད་རོགས་སོབ་སོབ་རེད་ཤག་ Is there finally ད་ད་རིང་ད་ལྟ་འདུག་ད་ལྟ་ར་སླེབས་ཚར་ཟིན་པ། ཧོ་ལེ་ལོ་བ། རྡོ་སྦིས་གཞིས་ཆགས་ལ་སླེབས་ཡོད་ལེ། རྡོ་སྦིས་གཞིས་ཆགས་ལ་བསྡད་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 ལྟ་རང་སླེབས། ལམ་ཁ་ད་མ་ཁ་འདྲ་ཞིག་ལམ་ཁ་དཔེ་ཡག་པོ། སྙོམས་པ་རེད་ཤག་ད་སྔོན་མ་གི་འདི་མི་འདུག་ད་མ་ན་ལི་གི་ལམ་ཁ་བརྗོད་བ། འོ་དེ་འདྲ་མི་འདུག་ད་ལམ་ཁ་ད་རོ་བིལ་ཀུལ་ཡོད་འཇམ་པོ། ལོ་བཞི་ལྔའི་གི་མ་ན་ལི་འགྲོ་མི་འདུག་ད། ད་ང་ད་ལྟ་དེ་ཅོ་གི་ལེ་ངེད་ཀྱི་ད་སྤུན་ཀྱག་དེ་འགྲམ་ད་རིང་དེ་རོ། དེ་རིང་རེས་སྐར་དེ་རྡོ་སྦིས་གཞིས་ཆགས་ཨེ་འདྲ་འགྲོ་འདུག་དེ་ད་སོབ་སོབ་ཕྱིན། ད་དེ་གི་རྣམ་པ་ཚོ་ཧ་གོ་གི་རོ། དེ་བོད་པ་གཞིས་ཆགས་ཨེ་འདྲ་རེད་ཤག་ཨོ། རང་ལས་གཞན་གཅེས་ཟེར་དེ། རྡོ་སྦིས་གཞིས་ཆགས་ལ་བྲིས་འདུག་ད་རང་ལས་གཞན་གཅེས། ཡ་ཡ་ཡ་ཡ། ཨ་ནི་ད་ཅ་ལག་པུ་ར་ནང་ལོགས་བཞག་ཡོད་ར། དེ་ནི་ག་ལ་བ་ད་རྣམ་པ་ཚོ་ལས་དེ་མང་པོ་འདུག་དེ་ཨ་དེ། Wow, one of my biggest big fan, you know. Okay རོ། Okay, बढ़िया। ཡ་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 རྣམ་པ་ཚོ་དེ་ད་དེའུ་ཐང་པོ་འབྱོར་སོང་། ད་དེ་ཨ་ནི་ནང་ལ་སླེབས་སོང་། After long time ད་དེ་དུས་ད་ལོ་བཞི། དེ་ནས་ཁྱིམ་ཐོག་པོ་འདི་ད་འཇམ་ཐིང་། བཀྲ་ཤིས་བདེ་ལེགས་ཨ་ནི་བཀྲ་ཤིས་བདེ་ལེགས། ད་དེ་རེད་ལེ་ཕའི་ནལ་ལི། ད་དེ་རིང་ཡང་དེ་རྡོ་སྦིས་རྡོ་སྦིས་ག་རེ་ཝེ། ཁྱོད་ཚོ་སྤུ་གུ་འདི་ལེགས་དོ། རྡོ་སྦིས་རྡོ་སྦིས་གཞིས་ཆགས་མ་རེད་རྡོ་སྦིས་སུད་སི་རེད་ས། ད་རྡོ་སྦིས་སུད་སི་ལ་སླེབས་ད་ལས་ཅོ། ཡ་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 རྣམ་པ་ཚོ་ད་དེ། ཝའོ་གེ་སྙིང་རྗེ་མོ་སུད་སི་གེ་ཅོ་གེ་ལེགས། དེ། སོབ་སོབ་ཕྱིན་མེ་ཏོག་རོ་བཏབ་རོ། ཨ་འདི་ཀིན་ཏོ་སུ་ཞིག་ད་དེ་ནི་རོ་ཞེ་ན་ཚོགས་པར་ད་རྣམ་པ་ཚོ་ཌྲོན་ཡོད་ན་ད་རོ། སྨྱོན་པ་རེད་ལེ་ག་ཅི་ལ་ད། ཕ་ཆུ་སེད་ནི་ཆུ་ཞིག་ལི་དུ་རོ། འདི་ཆུ་སེད་ནི་ཆུ་ཞིག་ལི་དུ་རོ། ཨ་དགོང་དག་ཉལ་དུ་ད་སྨྱོན་པ་རེད་ད། ཡ་ཡ་རྣམ་པ་ཚོ་ཨ་ནི་ངས་སྟོན་རོ། ག་རེ་ཁྱི། ག་ཡི་ཁྱི་རྡོ་སྦིས་ཁྱི། ཨ་ནི། མ་ཏ་གི་ཏ་གི་ཕྱིན་ཐོན། ཁྱི་མིང་ལ་ད་ནི་ཁྱི་མིང་ལ་མི་འདུག་རོ། མིའོ། ཁྱི་མིང་ལིའོ་རེད་ས། ད་དེ་ལ་ཡང་འགྲིག་འདི་ཡོད་ད་དེ། ཝ། ཁྱིམ་ཚང་དགེ་བ་ལས་རོ་སྐྱེ་རོ་དེ་ཞིག་འདི་ལྟར། ད་ཡང་འདི་ལྟར་འདི། རྐང་འདི་རྐང་འདི་དྲི་མ་ཉག་རེད་ཡང་། ཨོ་ཁེ། ཡ་ཡ་རྣམ་པ་ཚོ། འདི་འདྲ་རེད་ཤག་ད། བཀྲ་ཤིས་བདེ་ལེགས་ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་དཀོན་མཆོག་གསུམ་ག་རེ་འདི། ཕན་རེ་ཟིང་གི་བུད་མེད་ཚོགས་པ་དེ་ལ་རྟགས་མང་པོ་ཐོབ་སོང་ད། ཨ་ལེ་ང་ལེ། ཀོན་ཊི་ནིའུ་གསུམ་བཞི་ཐོབ་སོང་ད། ཇོ་རོ་ནོ། ཡ་ཡོ། ཅོ་གི་ལེ་གཏོང་ཡག་པོ་ར་མི་འདུག་ཨོ་ཁེ། ཡ་ཡ་ཡ་དེ་ད་དེ་དེ་དེ་སོ་སོ་ཆེན་གྲང་མོ་ཞུ་དུས་རམ་ནང་ལ་གྲང་མོ་འདུག་གྲང་མོ་ག་ཚོད་བཙུགས་འགྲོ་ད་ཀྱི་ཅོ་ལེ་ཚོ་ཕོན་ནས་ཡ་ཡ་རྣམ་པ་ཚོ་ཨ་ནི་ད་བརྙན་ཐུང་འདི་འདུག་བྱས་ནས་ད་ག་རང་བཞག་འོ་རོ། ཨ་ནི་ཡང་སང་ཉིན་ཨེ་པི་སོ་ཌི་རྣམ་པ་ཚོ་སྟོན་འོ་རོ་ག་འདྲ་ཆགས་ཀྱི་འདུག་ལམ་ཁ་ལ་ཊེ་རེ་ཝལ་འདི་ཧང་སང་ག་ལ་འོར་ད། ཧ་ལས་ན་ག་འདྲ་10་ལྟ་རེད་གས་མ་རེད་རོ་ཡ། ཡིན་ནའི་ད་ཅིག་རེས་གཉིས་གསུམ་ཕྱིན་པ། ཨ་ནི་ད་འདུག་ཅི་ནི་རོ་མ་འདི་ནི་རོ་ཡ་འདུག་ཅིག་འཛུལ་དུས་ཙམ་པ་རོ། ཕུལ་འདིར་འདུག་ད་སེམས་པ་ཁོ་རང་ཅིག་ཡོད་རོ་ད་ཕི་ལིང་འདི། ད་ཁྱོད་རང་ཚོ་ཧ་གོ་རོ་ད་སྐྱིད་ཅིག་ཡོད་རོ་ད་སྐྱིད་པོ་ལ་དངོས་གནས་བདེ་བ་ལ་ཅན་འགྲོ་ཆ་ཡོད་རོ་ཡ། འོ་དེ་འགྲོ་ཚོ་ལས་རོ་ཨ་ནི་ཀ་མེའོ་ཁབ་ཏུ་ཤར་ཡོ། ལམ་ཁ་ཧང་སང་ཡག་པོ་ཊུ་རི་སི་ཊི་འདུག་རོ། ཡིན་ནའི་ད་ལྟ་ཊེ་ཕིག་འདི་འདྲ་ཧང་སང་ཡང་མི་འདུག་ད་ད་ལྟ་ང་ཚོ་རྡོ་སྦིས་ད་སླེབས་རེད། ཨ་ནི་འདི་ནས་ད་ན་ཡང་མ་ན་ལི་འགྲོ་རྒྱུ་རེད། ད་ང་ཚོ་མ་ན་ལི་ལ་འདུག་བྱས་ནས་ད་ཁང་པ་འདྲ་བོ་ཞིག་ལྟ་དགོས་བསམ་སོང་། ད་འདུག་བྱས་ནས་ཊེམ་པོ་རེ་རི་ཉི་མ་ཁ་ཤས་ད་ད་ལྟ་འདུག་བྱས་ནས་ཇ་ཅིག་འཐུང་། ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས། བརྙན་ཐུང་སྤྲོ་བྱུང་ཡོད་ན་ལའིཀ་ཤེར་བྱེད་རོགས། ཨ་ནི་དགའ་རྟགས་ཡིན་གཅིག་སྤྲད་རོགས་གྱིས། ཨ་ནི་ཨོ་ཁེ་རེད་བྱེད་རོགས། ཚང་མ་བཀྲ་ཤིས་བདེ་ལེགས། རྡོ་སྦིས་ནས་བོད་རྒྱལ་ལོ། ཝན་དེ་མཱ་ཏ་རམ། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་རོ། བརྙན་ཐུང་ད་ལེ་ད་ད་འདུག་བྱས་ནས་དེ་སྐད་རྒྱག་ཤར་བྱས་ཏེ། གྲང་ཐིང་ངེ་མི་འདུག་ས། འདུག་འདུག་དངོས་གནས་འདུག་གནམ་གཤིས་འདུག་ད་ཡང་འདུག་ད་ཡིན་ནའི་འོང་འདི་གི་ད་རེད། གཞིས་ཆགས་གསར་པ་མ་ནི་མ་ཨུ་རུ་ས་དེ་བ་སྤྲད་གོ་ལ་ན་གླེང་མི་འདུག་འདི་གནམ་གཤིས་འདི་རེད། ཡང་ད་རྔམ་དྲག་ཆུ་འདི་ཞེ་ན་རྔམ་དྲག་འདུག་ད་དངོས་གནས་གོ་ར། འདི་དངོས་གནས་གོ་ར་གང་ནས་ང་ཚོ་ལྟ་གི་རོ། མ་གི་དེ་ཀུ་ལུ་ད་ཨོ་སྟོད་ཤག་ད་ནི་ངས་འདི་རྣམ་པ་ཚོ་མཐོང་ཡོད་ད་བི་ལོག་ན། ཆུ་ཨ་མ་གི་ཁོང་ཚོ་དཔེ་ཞེ་ན་ཁ་སང་མ་ཨིན་སི་ཌེན་ཊི་ཆགས་རྒྱུ་རེད། ཇོ་བོ་རིན་པོ། ད་ཆུ་ར་འདི་ག་ད་ལྟ་མཐོ་བོ་རྒྱག་ཨོ་ད་དཔེ་ཡག་པོ་རྒྱག་འདུག་ང་ཚོ་ཚོ་ག་ཅིག་རྒྱག་གི་འདུག་ཀུ་ལུ་ག་ཅིག་ག་ཅིག་རྒྱག་དགོས། ཀུ་ལུ་རྒྱག་ཚར་འདུག་ཀུ་ལུ་རྒྱག་བསྡད་འདུག་ཨ་ནི། ཡ་ཡ་ཨོ་ཁེ། ཨ་ནི་ཚེ་རིང་བོད་རྒྱལ་ལོ། ཝན་དེ་མཱ་ཏ་རམ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་ར། ཡ་ཨོ་ཁེ། བཱའི་བཱའི།